ཅིག་ལོ་གཅིག་བྱས་གཉིས་བྱས་གསུམ་བྱས་ཟེར་ནས་དེ་ནི་ད་ལྟའི་དྲག་ཏུ་དྲག་ཏུ་དྲག་ཏུ་འགྲོ་ཅིག་འགྲོ་གི་འདུག་ཨ། སློབ་སྦྱོང་རང་རེད་ཤག་རྦད་དེ་ཁོ་འཛིང་རྐྱང་བྱེད་དགོས་རེད་ད། འགོ་ཚུགས་སོང་། ཐེ་ཚོམ་ཁྱོན་ནས་མ་བྱེད་ཨ། ང་རྦད་དེ་བུ་གསོ་ཁང་གི་དང་པོ་སློབ་སྤྱི་བསྐོས་དུས་ཙ་ནས་དབྱིན་ཇི་སྐད་རྒྱག་ཡ་དཔེ་འཚེར་པོ་ཡོད། སློབ་སྤྱི་བསྐོས་རེད་བ། སློབ་སྤྱི་བསྐོས་དུས་ཙ་ནས་ད་དབྱིན་ཇི་སྐད་རྒྱག་ཡ་དཔེ་འཚེར་པོ་ཡོད། བོད་སྐད་ཁོ་རང་རྒྱག་དེ་ནས་ནི་ཇི་ལྟར་ང་ཡི་གེ་བོད་ཡིག་དགེ་རྒན་བསྐོས་པ་རེད། བོད་ཡིག་དགེ་རྒན་བསྐོས་པ་རེད་བ། ཨ་ནི་དབྱིན་ཇི་སྐད་རྒྱག་ད་ཚོགས་འདུ་རེ་ཚོགས་དུས་ཙ་ནས་དབྱིན་ཇི་ད་རྒྱག་གི་འདུག་ད་ང་རྦད་དེ་ང་རང་བོད་སྐད་ནང་ལ་བཤད། ཨ་ནི་དེ་འདྲ་བྱས་ནས་རྦད་དབྱིན་ཇི་རྦད་ད་རྒྱག་གཅིག་ནི་ང་ལ་བོད་ཡིག་རྒན་ལགས་སྐུ་ངོ་བ་ཤི་གིས། པད་མ་རྡོ་རྗེ་ལགས་ཁྱེད་རང་ཟེར། རྦད་དེ་དབྱིན་ཇི་ཁྱོན་ནས་མ་སྦྱང་ཨ་ཟེར། གསུངས་སོང་ཨ། དབྱིན་ཇི་ཁྱོན་ནས་མ་སྦྱང་ཨ་ཟེར། ཁྱེད་རང་དབྱིན་ཇི་སྦྱངས་ན་ཨ་ནི་ཁྱེད་རང་གི་རྦད་ད་ལྟ་བོད་སྐད་ནང་ལ་ཡོད་པའི་ཨ་ནི་སྡེབ་སྦྱོར་དེ་གྱད་ཚང་མ་ཉམས་ཀྱི་རེད་ཟེར། དེ་དུས་ང་སྙན་ངག་མྱོང་བྲིས་རྒྱབ་དགོས་རེད། སྙན་ངག་མྱོང་བྲིས་ཟེར་དུས་སྙན་ངག་མྱོང་བྲིས་ལབ་ན་སྙན་ངག་འགྲེལ་བཤད་སྐྱོན། སྙན་ངག་ཁོ་རང་རེད་ལ་རྩོམ་རྒྱབ་དགོས་རེད། རྩོམ་རྒྱབ་ན་རྩོམ་རྒྱབ་བྱས་ཨ་ནི་སྙན་ངག་བྲིས་པ་དེ་སྙན་ངག་མྱོང་བྲིས་ཟེར་གྱི་རེད་བ། རྩོམ་མེད་ན་སྐམ་བྲིས་རེད། རེད་བ། རྩོམ་རྒྱབ་ནི་ང་དེབ་གཉིས་ཉར་ནས་དེབ་གཅིག་ད་ལན་རྩོམ་རྒྱབ། ཁོ་སྐུ་ངོ་བ་ཤི་ལ་ཕུལ། ཨ་ནི་སྐུ་ངོ་བ་ཤི་ཁྲོད་མཆན་བསྐྱོན་པ་དེ་ཡང་མར་གནང་གི་རེད། ཨ་ནི་འདི་ན་ཡང་རྗེས་མ་མར་སྙན་ངག་མུ་མཐུད་ཅིག་རྩོམ་རྒྱབ་བྱས་འོ་འདུག་བྱེད་དགོས་རེད། སྐུ་ངོ་གི་རྩོམ་དེ་ཚོ་གང་ག་གཟིགས་ནས་ད་ཁྱེད་རང་གི་སྡེབ་སྦྱོར་དེ་གྱད་དེ་ད་ཡག་པོ་འདུག་གསུང་གི་རེད། ཡག་པོ་འདུག་ཨ་ནི་ད་ཁྱེད་རང་དབྱིན་ཇི་ཁྱོན་ནས་མ་སྦྱང་ཨ། དབྱིན་ཇི་སྦྱངས་ན་ངེད་ཀྱི་དགེ་ཕྲུག་མང་པོ་སྡེབ་སྦྱོར་ལམ་སང་ཉམས་ནས། ཨ་ནི་སྨྱོན་པའི་སྐད་ཆ་ལུགས་ཅིག་བཤད་ཀྱི་འདུག་ཟེར། ང་གཟུགས་པོ་བདེ་པོ་ཡིན་ཟེར། ཁྱེད་རང་བདེ་པོ་ཡིན་པས་ཟེར་ནས་ང་ཕ་ཡུལ་ལ་ཕྱིན་པ་ཡིན་ཟེར་རེད་བ། འདྲ་ད་དེ་འདྲ་ལབ་ཀྱི་རེད། དབྱིན་ཇི་སྐད་ནང་ལ། How are you? I'm fine. དེ་འདྲ་ལབ་ཀྱི་རེད་བ། ཁོ་དེ་འདྲ་ལབ་ན་བོད་སྐད་ནང་ལ་ཡ་དེ་བདེ་པོ་ཁྱོན་ནས་ཡོད་མ་རེད་བ། ཅིག་ཨ་ལས་ཅིག་པའི་ཨ་ལས་དེ་ཚོ་མཚམས་སྦྱོར་བྱེད་དུས་ཙམ་ནས་པའི་སྙིང་རྗེ་པོ་ཞེ་པོ་ཅིག་འབྲེལ་ཆགས་པོ་བཟོ་རེད་བ། སྡེབ་སྦྱོར་ཉམས་ཀྱི་འདུག་ཁྱོན་ནས་བོད་སྐད་མ་སྦྱང་། ང་མཚན་ཉིད་གྲྭ་ཚང་བསྡད་པའི་རིང་ལ་བོད་སྐད་ཁྱོན་ནས་དབྱིན་ཇི་ཁྱོན་ནས་སྦྱངས་ཡོད་མ་རེད་ད། སྦྱང་ཡ་གོ་སྐབས་ཡོད་དེ་མ་སྦྱངས། དེའི་རྐྱེན་བྱས་བྱས་ཡི་གེ་སློབ་སྤྱི་བསྐོས་དུས་ཙམ་ནས་དབྱིན་ཇི་སྐད་ཁྱོན་ནས་རྒྱག་ནུས་ཀྱི་མེད། དབྱིན་ཇི་སྐད་རྒྱག་མ་ནུས་པ་དེ་གིས་དཔེ་གྱོང་རག་སོང་ཨ། དཔེ་གྱོང་རག་སོང་། དེ་ནས་ཌའི་རེག་ཊར་བསྐོས་སོང་ཨ། ཌའི་རེག་ཊར་བསྐོས་དུས་ནི་སྦྱིན་བདག་མཉམ་དུ་འབྲེལ་བ་བྱེད་དགོས་རེད་བ། ད་ཐུག་ཡས་གང་ག་སྦྱིན་བདག་རྐྱང་ཐུག་དགོས་རེད་པས། སྦྱིན་བདག་དེ་ནས་ཁང་པ་རྒྱག་མཁན་ཟེར་མཁན་འདྲ་པོ་དང་སྤུ་གུ་སྦྱིན་བདག་བྱེད་མཁན་ཟེར་མཁན་འདྲ་པོ་དང་དེ་འདྲ་རྐྱང་རྐྱང་ཐུག་དགོས་རེད་བ། ད་ཁོ་ཚོ་མཉམ་དུ་དབྱིན་ཇི་སྐད་མ་བརྒྱབ་ན་བསྒྱུར་མཁན་ནང་ལོགས་ལ་སྙིང་རྗེ་ད་སི་པོན་སར་ཤིབ་སེ་ཀེ་ཊ་རི་འདྲ་ཡོད་རེད། དེ་ཚོ་ནི་དེ་བསྒྱུར་ཡས་ཞེ་དྲག་ཞེ་དྲག་ཡོད་མ་རེད། ནི་མ་རྒྱག་རང་རྒྱག་རེད་བ། ཨ་ནི་སོ་སོའི་ཡིག་ཚང་གི་ནང་ལ་དབྱིན་ཇི་གཉིས་གསུམ་ཡོད་ན་རྒྱག་རྐྱང་བྱས། རྒྱག་རྐྱང་བྱས། ཡང་མི་འདྲ་སླེབས་འགྲོ་བྱེད་ཀྱི་འདུག་ན་ཡང་ཏོག་ཙམ་སྐད་ཆུང་དུ་བཏང་། ད་དེ་ག་རེ་བྱས་ནས་བྱེད་ཀྱི་བ་དེ། གཏམ་འདོད་རེད་བ། གཏམ་འདོད། གཏམ་འདོད་རེད་འདུག་ག་གཏམ་འདོད་རེད་འདུག་ད་གཏམ་འདོད། འགོ་ཚུགས་ཏེ། ང་ཟེར་གལ་ཆེན་པོ་ཞིག་བརྩིས་དེ་རུ། ང་ཟེར་གལ་ཆེན་པོ་ཞིག་བརྩིས། ང་ལ་ཡང་ནོར་བཞག་ཟེར་ན་དཔེ་བསགས་རེད་བསམ་གྱི་འདུག་ཨ། ཆོ་མེད་སྐད་ཆ་ད་འདི་ཆོ་མེད་རེད་ད། འདི་མེད་པ་བཟོ་དགོས་རེད། ཁྱེད་སོང་ཨ། རྒྱག་རྐྱང་བྱས་ཤོག་པར་ད། དཔེ་ཁོ་རང་རྒྱག་རྐྱང་བྱས། བྲིས་རྐྱང་བྱས། དཔེ་ཁོ་རང་བྱེད་རྐྱང་བྱེད་ཤོག་ད། འདི་ཌའི་རེག་ཊར་ལ་རྒྱབ་རྐྱང་བྱས། རྒྱབ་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 རྒྱབ། ཨ་ནི་མང་ཚོགས་དཀྱིལ་ལ་དབྱིན་ཇི་སྐད་ཐོག་བལྟས་དེར་སྐད་ཆ་རབ་བཤད་བྱས། དེ་ནས་ས་ར་དང་དེ་བ་སླེབས་ནས་ནི་ཕྱི་རྒྱལ་དེ་བ་འགྲོ་ནས་ནི་ཆོས་བཤད་ད་དེ་ནས་བོད་པའི་སྐོར་དེ་ནས་མང་པོ་བཤད་རེད། བཤད་རྐྱང་བྱེད་ཀྱི་ཡོད། མི་སུ་ཡོང་ནས་བཤད་རྐྱང་བྱེད་ཀྱི་ཡོད། འོང་། དེ་སོང་ད་ད་ཡང་ཨོ་ཙི་དྲག་ཏུ་ཕྱིན་སོང་ཨ། དེ་སོང་ད་ཁྱེད་རང་ཚོ་རྩ་ནས་མ་འཛེམ་ཨ། འགོ་ཚུགས་ས། འོ་ད་དཔེ་དེ་ཁྱེད་རང་གཉིས་ལ་ཁྱེད་རང་ཚོ་ལ་གཤོག་པ་གཉིས་ཡོད་རེད། ད་བོད་སྐད་དང་དབྱིན་ཇི་སྐད་ནི་ཤེས་དགོས་ར། དེ་ཤེས་དགོས་ཚུལ་ད་ད་བོད་སྐད་ཨ་ལེ་ད་རྒྱག་ཡས་ད་དཀའ་ངལ་མེད་པ་བྱས། བྲིས་ཡས་ཐོག་ལ་བཟོ་ཡས་མ་བྱེད་རོགས་བྱེད་ཟེར། ཞེ་པོ་བྲིས་པ་རེད། རྩོམ་དགོས། སྐད་ཡིག་ཟེར་ཡས་དེ་རྩོམ་བྲིས་ཀློག་བཤད་བྱས་ན་སྐད་ཡིག་ཡར་རྒྱས་འགྲོ་གི་རེད་མ་གཏོགས། རྦད་དེ་ལེག་ཅར་བཤད་ནི་ཡར་རྒྱས་འགྲོ་ཡ་གཅིག་ཀྱང་ཡོད་མ་རེད་ད། འོ་དེ་སོང་ཙང་བོད་ཡིག་ཡག་པོ་སྦྱང་རོགས་གྱིས་ཟེར། ཨ་ནི་དབྱིན་ཇི་སྐད་ད་ག་རང་རེད། རྒྱག་རྐྱང་བྱས་ཤོག་རེད། ནོར་ན་ག་ཡོད་རེད་དེ། ཧོ། ནོར་ན་ག་ཡོད་རེད་དེ། མང་པོ་ནོར་གྱི་ཡོད་རེད་བ་ད། མི་མང་པོ་ནོར་གྱི་ཡོད་རེད་ད་དཀོན་མཆོག་ལྷག་པར་དུ་ཅིག་ད་མི་ཨིང་ལན་དུ་བ་ནི་ནོར་གྱི་མེད་ན་གང་ཤེས། ཨ་མེ་རི་ཀ་དུ་ནོར་གྱི་མེད་ན་གང་ཤེས། ད་སུའི་ཌེན་དང་ཧྥིན་ལན་དང་སྦེལ་ཇམ་དང་ད་དེ་ཚོ་ག་ད་ཧོ་ལན་དང་སུའི་ཙར་ལན་དུ་ཁོ་རང་ཚོ་དབྱིན་ཇི་སྐད་ག་ག་ཡག་པོ་རྒྱག་གི་ཡོད་མ་རེད། ཨ་ནི་ང་ཚོ་གས་མི་འདུག་ཨ། དེ་ཚོ་ཁྱེད་རང་ཚོ་མང་ཆེ་ནོར་གྱི་ཡོད་རེད་བ། མ་འཛེམ་པ་ཅིག་རྒྱག་རྐྱང་བྱེད་དགོས་རེད་ད། གདེང་ཚོད་དཔེ་ག་ལེ་ག་ལེ་ག་ལེ་གདེང་ཚོད་སླེབས་ཀྱི་འདུག་ཨ། གདེང་ཚོད་སླེབས་ནས་ཨ་ནི་རྒྱག་ཐུབ་ཀྱི་ཆགས་ཀྱི་རེད། ཅེས་ལྷག་པར་དུ་ད་བོད་སྐད་འདི་ཁྱེད་ཚོ་དཔེ་ཡག་པོ་སྦྱང་རོགས་གྱིས། སྐུ་མཁྱེན་སྐུ་མཁྱེན། ད་འདི་དཔེ་ད་གཅིག་བྱས་ན་ང་ཚོ་ད་རིང་མ་གཏོགས་ཐུག་གི་མེད་འགྲོ། བོད་སྐད་འདི་སྐུ་མཁྱེན་ཁྱེད་ཚོས་དཔེ་དེ་ཧྲ་ཏག་ཏག་བྱེད་ཤོག་ཨ། ཧྲ་ཏག་ཏག་སྦྱངས་ནས་ད་འདི་ལ་ཡ། ད་བོད་ཡིག་བསླབ་མཁན་འདི་ཡོད་རེད་བ། ད་ཁྱེད་ཚོ་བོད་ཡིག་སྦྱང་གི་ཡོད་ན་ཡོད་མ་ན་ཧ་མ་སོང་། སྦྱང་གི་ཡོད་ན་ནི་ད་ནཱ་ག་སངས་རྒྱས་བསྟན་དར་ལ་བོད་སྐད་ཡག་པོ་ཞེ་དྲག་ཡོད་རེད། བོད་ཡིག་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་སོང་ད་དཔེ་ལེགས་བཤད་ཡོད་པའི་སྐབས་ལ་འོ་མ་འཇོ་ནས་དཔེ་འོ་མ་འཇོ་ནས་རེད་བ། འོ་མ་འཇོ་དགོས་རེད། ད་དཔེ་འོ་མ་འཇོ་ཐུབ་ཐུབ་འཇོ་དགོས་རེད། གོ་ཚོད་སོང་ཨ། བ་ཕྱུགས་ཡོད་པའི་སྐབས་ལ་འོ་མ་མ་འཇོ་བ་བྱས། རྗེས་མ་རྗེས་མ་ད་ང་འོ་མ་ཅིག་ཉོ་ག་འགྲོ་དགོས་འདུག་ཟེར་ནས་ཆོ་ཅི་ཡོད་མ་རེད་ད། ནང་ཆོས་དང་བོད་ཡིག་གཉིས་དེ་དཔེ་སྦྱང་དགོས་རེད། ནང་ཆོས་དང་བོད་ཡིག་གཉིས་ཡག་པོ་སྦྱང་། ཨ་ནི་འགྲིག་འགྲོ་གི་རེད། རྐང་པ་བཙུགས་ས་དེ་བརྟན་པོ་ཆགས་རེད་བ། རྐང་པ་བཙུགས་ས་བརྟན་པོ་ཆགས་ན་ཨ་ནི་འགྲིག་ཡོད་པ་རེད་ད། ང་རང་དེ་ནམ་རྒྱུན་དེ་བོད་ཡིག་ལ་དོ་སྣང་